नहीं, मैं बीच में आने वाला था। मेरी मम्मी थोड़ा बीमार हो गया था ना। हाँ, हाँ। ང་དེ་ཧེར་སི་པ་བྱས་རེད། ཨ་ནི་with my Sunita, one of my best hairdresser, my hair stylist, beauty. हाँ, मेरे तो ཧེར་སི་པ་བྱེད་དེ། ཧེར་སི་པ། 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 ཧེར་སི་པ་བྱེད་དེ་ཡོད་ད་ལྟ། ཀོ་ཕི་འཐུང་བསྡད་ད། འཐུང་ཚར་ཡིན་ང་། འདི་ཡོད་ཚོགས་འདུ་ཞོ་ར་པ། जवानी फिर से याद गया। ཡག་པོ་བྱས། གཅིག་ལས་གཅིག་གཅིག་ལས་གཅིག་མཛེས་ཆགས་ཚར་ཞིག་ད། དེ་ཨ་ཙི་འོ་ནས་རླུང་རྟ་སྙིང་རྗེ། དེ་ད་ཨ་ཙི་རོ་ཏྲ་དེ་བེད་ཁོ་ར་ལོག་ཆགས། མི་ཚང་མ་ལོག་ཆགས་ད། ད་ཅི་ང་ཚོ་ཁ་ལག་ཁ་ཅིག་འདི་མང་འདུག་ད་འདིར་བྱས་འདི་བྱས། ཚང་མ་གཅིག་ལས་གཅིག་སྙིང་རྗེ། ཡང་དེ་འདུག་གོ་ཞེ། སྨྱོན་པ་རེད། དེ། ཤ་དཀར་པོ་བྱས། ད་པི་ཤ་ཙི་ཡ་རོ་ཤོ། པི་ཤ་ཙི་ད་ཤ་དཀར་རེད་ད། ཁྱེད་ཚོ་ག་ཅི་རོ། कितना साल के बाद मिला? मैं 2 साल बाद में शायद। पहले आया था। आया था, तो लास्ट ईयर नहीं मिला, उसके बाद में आया था। སེ་ལོན་གྱི་ཨོ་ནར་རེད་ད་ང་ཚོ། སུ་ནི་ཏཱ་ཇི། ཧེ་ལོ། ངའི་གི་སྐྲ་བཟོ་མཁན་ཚང་མ་མོ་རང་རེད། बाल बनाने वाला सब आप ही बोला। ཨ་འདི་ང་ཚོ་མཛེས་མ་གསུམ། ཨ་ནི་ལུས་སྒྲིག་ལས་སྐྱིད་པོ་བྱུང་སོང་ཚང་མ། ལས་ས་དེ། འོ་ནི་ལས་འཇིགས་མེད། ད་དེ་ང་ཚོ་གསུམ། ད་མགྱོགས་པ་འགྲོ་ལ། ཁྱེད་དེ་བྱ་དེ། དེ་རེད་ད་དེ། Garden Asian Restaurant ད་ཕེ་ཡ་ད་ཕེ། ད་ཁྱེད་ཚོ་རྒྱབ་ལ་ཡོད་ལ་ཤ། ད་ང་ཚོ། ཨ་མ་སྐད་རིག་རོ་ཞུ་དུ་ཞུ་ན་ལ། ཨོ་ཡ། ད་ཆ་ཀི་མི་ཧ་ཏྲེ། ཨ་ཇོ། ཡ་ད། ཨ་ཙེ་ཙེ་ལ་ལེས། ད་གཞི་ནས་ལེས། ཇི་ན་ལ་ཚང་མ་ལེས། Fresh juice. དེ་ཨ་ཙེ་གྲོགས་ཨ་ཙེ་ཤི་འདི་མཉམ་དུ་ང་ཚོ་མི་སི་ཊར་ཊི་བེཊ་ལགས། བཀྲ་ཤིས་བདེ་ལེགས། མི་སི་ཊར་ཊི་བེཊ་གི་ཕའི་ནལ་ལི་མི་སི་ཊར་ཊི་བེཊ་གི་ཟ་ཁང་ལ་སླེབས་དགའ་པོ་བྱུང་སོང་། སྐྱིད་མདོག་ཁ་པོ་འདུག་ད་ཟ་ཁང་དེ་སྐྱིད་མདོག་ཁ་པོ་འདུག་ཡ། ཡིན་ད། འོ་འདི་པ་ཡ་རོ། ད་ཀྲན་ཀྲན། ཡ་ཨ་ཅེ་ཤི་ད་ཨ་ཅེ་ཤི་ད་ཡ་ཉན་པ་ཁྱི་ད། Watermelon juice. ཨ་ཅེ་ཤི། Thank you. Another one, ཁོ་དེ་མོག་མོག་ལེས། ཁོ་དེ་མོག་མོག། ཁོ་དེ་མོག་མོག is right here. དང་པོ་ཁོ་ཚོ་གཉིས་ཟ་རྗེས་ག་ལེ་སེ། གཅིག་ལས་ཟ་དུས་དེ། Right here. Oh yeah. ཁ་པོ་ཚོ་རེད་ཤག་སམ་ལེ་ད། Thank you. ཁོ་དེ་མོག་མོག་ཧ་མ་དེལ་དེ། དེ་བྱས་ཏེ། ཨ་མ་ད་དེ། ང་ཚོ་བྷི་རི་གེ་ཌི་ལ། ཨ་ཙི་རོ་ཨ་ཀྱུ་ད། མེ་རམ་ཀྱུ་ད། Open one question. Thank you so much. Love you. It puts some music on that so slow. Baby, place to go. I hope you wonder, thinking about this point alone. Never the strong. I can't believe how much just to be your man. There's no hurry, don't you? We can take our time. Let's go over what I want. Turn the lights down low. It was so baby, we ain't got no place to go. Stand and I'm just thinking about this all alone. Felt a feeling quite strong. Turns me on just to be your man. ད་རེས་ཀེམ་ར་མེན་ང་རེད། ཨེ་དེ་རེད་ལེ་དེ། Love nobody the way that I love you. Don't know how long. Lock the door and turn the lights down low. སྒོ་ཕྱེ་ནས་འགྲོ་དེ། ད་ནི་ཕོ་ཡ་ཡ། མ་འཕུར་ན་མ་ཚེ་ཚ་ཅི་རེད། Yeah. Good morning. Next day. Next day རེད་ད། Idli, sandwich, sausage, boiled egg. ང་ཚོ་གེང་ཡ་ང་རང་ཚོ་གེང་རེད་ད། ང་ཚོ་གེང་ང་ཚོ་གེང་ཡ་བཞི་དེ་རེད་ད། The day started from here. Day started from the juice. ང་ཚོ་ཞོགས་ཇ་འཐུང་བ་ཕ་རུ་ཡི་འདུག་སྤུན་དེ་ན། སྤུན། མེད་མེད་ར། རྒྱ་གར་སའིཌ་ལ་སའུཐ་ལ་སླེབས་ར་ང་ཚོ། South side. South side རེད། Idli bonda, idli bonda. Good morning ཚང་མ་ལ། ད་བྲེག་ཕ་སི་ཟ་ཡིན་འདུག་འདི་ཕྱི་ལོགས་ངའི་བིའུ་ཞིག་སྟོན་གོ་ཁྱོད་ཚོ་ལ། ཨ་མ་ཀེ་ར་ལ་སླེབས་རྒྱུ་འགྲོ་ད་ང་ཚོ། Thank you. ཀེ་ར་ལ་སླེབས་རྒྱུ་འགྲོ། འདུག་འདུག་པུ་རི། Thank you. Thank you. Thank you. ཡ་ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ད་རིང་ཉིན་གུང་ཁ་ལག་ག་པར་རེད་ཧ་གོ་ཡ། ནཱ་གར་ཇུ་ན་རེད། ང་ཚེ་རོགས་ཕ་གི། ནཱ་གར་ཇུ་ན། རྒྱབ་ལོགས་གཉིས་སླེབས་ཏེ། ནཱ་གར་ཇུ་ན། ནཱ་གར་ཇུ་ན། ནཱ་གར་ཇུ་ན་འགྲོ་ཡ་ཡིན་པ། དེ་ནས་ཚར་ར་ནི་ང་གནམ་ཐང་ཐོན་འགྲོ་ཡ་རེད། ང་གནམ་ཐང་ཐོན་འགྲོ་ཡ་རེད། Today is my flight. So ཨ་ནི་སྟོན་དགོས། ཨ་ནི་རེད། དེ་ག་ཅིག་ཊེ་ཕིག་ཅིག་ལྟ་ད། ཨོ་ཊོ་མ་རེད། དེ་འགྲོ་ཡ། ཨོ། ཨ་ནི་རེད། ཊེ་ཕིག་རེད། སྦེང་ལོར་ཊེ་ཕིག། This is my airport out. རྒྱ་གར་ཊེ་ཕིག་ཨིན་འདི་ཡོད་རེད། Okay. Here now, Nagarjuna. མི་བཞི་ལགས། Hi. Hello. ལའིན་ཨེ་འདྲ་འགྲོ་དེ་ལའིན། ལའིན་ཨེ་འདྲ་འགྲོ། Oh my God. ཨོ་དེ། དེ་ཡང་ལ་ནཱ་གར་ཇུ་ན་སླེབས་ཚར་ཡིན་ད། ནང་ལོགས་ལ་ད་ཅི་ཕྱི་ལོགས་རྒྱབ་དེ། ད་ཁོ་རང་གཉིས་མིལ་ཟས་ཤག་ཨ་ཙི་རོ་ཁོ་རང་གཉིས་མིལ་ཟས་རེད། ཨ་ནི་ཉི་མིག་མ་ལ་ང་རང་གཉིས་མ་ཊན་བི་ར་ནི་རེད། ན་ཇེ་ཤི་དང་མ་ད་ཉག་ད་ཇེ་ཤི་ཉེ་ཉོ་མ་རོ་ཟས་ར། Lemon juice. Yeah, it's me. Thank you. Water bottle. ར་ད་འདི་འགྲོ་དེར་ད་going on ར། ཨ་ཅེ་ཤི་ཟ་ད་འདི་ད་ཀུན་ཅི་སུ་མི་ནད་པ་ཚང་མ་ཉོབ་བྱོས་ར། ལ་ཚོར་བ་བས་ཡར་ངར་ས། ཨ་ཀེ་བར་ཉོ་འདི་ད་ཨེ་ཉན་པ་རྒྱས་གེ། Oh, thank you. Oh my God, you took a lot. Thank you. This is mine. Yeah, ནི་enjoy ཚང་མ། ད་ར་ནཱ་གར་ཇུ་ན་ས་ར་འདི་ཨམ་པ་ཉོས། ཨོ་ཨམ་པ་སུད་སི་ལ་ཁྱེར་འགྲོ་ག་མང་པོ་མ་ཉོས། ཨོ་ནཱ་གར་ཇུ་ན་ཁ་ལག་ཟ་ས་ཡིན་པ། Look at this. Traffic, traffic. ཨ་མ་རྒྱུ་འདི། Traffic རེད, traffic. Be right here. Bus. Bye. Bye, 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 bye. Yeah. कितने बजे का फ्लाइट है मैडम? Airport. ཨོ་ད་ང་གནམ་ཐང་ལ་འགྲོ་འདོད་ཡོད། ཨ་ནི་ངས་འདི་མ་སྟོན་ནས་བྱེད་དགོས་ཚང་མ་ལོ་ལ། ཨ་ནི་ད་ལྟ་ད་ག་ང་ཚོ་ག་ལ་ན་གནམ་གྲུ་དེ་ཅིག་དཀའ་ངལ་འགྲོ་ཞེས་འཕྲད་ས་དེ། ད་ལྟ་ད་ད་རིང་ཡག་པོ་འབྱོར་བའི་སྨོན་ལམ་ཡོད། ཨ་ནི་ངས་སྟོན་ནས་བྱེད་དགོས་ཚང་མ་ལོ་ལ། མཇལ་ཡོང་། Bye. ད་གནམ་ཐང་སླེབས་ས་གནམ་ཐང་ལ། So, so beautiful. གནམ་ཐང་། Finally, the Emirates གི་counter ལ་ཡོད། line ཡོད་མང་པོ་འདུག Okay. སྙིང་རྗེ་ལ། སྙིང་རྗེ་མོ་བཟོས་ཤག་སྙིང་རྗེ་ལ་ད། སྙིང་རྗེ་མོ། ཨ་མ་མ་མ་སྙིང་རྗེ་དྲགས་བཟོས་ཤག་ངས་DJI དེ་first time རྒྱག་གི་ཡོད་ད་ཡང་། གནམ་ཐང་དེ་ལ། ཡ་ད་ང་ད་ལྟ་ར་duty free ནང་ལོགས་ལ། ཅིག་དེ་ཉོས་དེ་ཡོད། perfume དང་perfume ལེན་ཚར་ཡིན་པ་ཅིག་ལྟ་དེ་ཡོད། lipstick དེ་color སྙིང་རྗེ་དྲགས། Now I'm having croissant and coffee. Coffee ལ་ན་ང་ག་རེ་ཟ་ལབ་དགོས། ག་རེ་ཟ་ལབ་དགོས། 10%་voucher ར་ཁ་ཆེ་ལ་ན་ངེད་ཀྱི་ཁར་ས་དེ་ལ་འདི་ཉོས་ར་ག་རེ་ངེད་ཀྱི་perfume དང་དེ་འདྲ་ཞིག་ཉོས་ས། འོ་དེ་ག་ནི་ཁོང་ཚོ་གིས་ཡང་10%་voucher སྤྲད་འདུག་མཇུག་ནས་གར་ས་ག་བ་འགྲོ་ན་ར་duty free ག་བ་འགྲོ་ན་scanner ཅིག་སྤྲད་ས་འོ་དེ། དེ་ལ་discount རག་གི་རེད་ས་ཡག་པོ་འདུག་འོ་དེ། འོ་དེ་scan ག་བ་འགྲོ་ན་ཁྱེར་རྒྱུགས་ས། འོ་དེ་ལ་སོ་ཡ་ཡ་ཨ་ནི་ང་ད་ལྟ་coffee འཐུང་དུས་དེ་དེ་ར་ཨ་ནི་ང་video YouTube ཆེ་upload བྱེད་དེ་འདི་edit བྱེད་དེ་ཡོད། སྟོན་དེ་གི་བྱེད་དགོས་ཐེངས་ར་ང་གནམ་གྲུ་གནམ་ཐང་སླེབས་ས། ཨ་ནི་ཏིས་ནས་boring ཆགས་འགྲོ་འདུག་ཨ་ནི་ངས་དེ་སྟོན་དེ་གི་བྱེད་དགོས་ཚང་མ་ལ། གནམ་གྲུ་འགྲོ་དུས་ར་ཨ་ནི་གར་ས་སྡུག་ཅག་མ་ཆགས་པའི་སྨོན་ལམ་ཡོད། ཁྱེད་ཚང་མ་སྨོན་ལམ་རྒྱག་པའི་རེ་བ་ཡོད། ཡ་ཡ། See you ཚང་མ་ལ། སི་མི་དེ་ཚོ་ར་རྫུན་མ་ཡོད་ཚོགས་དང་། དུ་བའི་གི་གནམ་ཐང་ཞིང་ནང་ས་ཏྲ་གཏོར་རེད་ལ། ཚང་མ་རྫུན་མ་རྫུན་མ་རེད་འདུག་ད། སི། མི་ཚང་མ་རྫུན་མ་རྫུན་མ་ཞིག་གནམ་ཐང་ཞིག་ད་དེ་ཡག་དྲགས་འདུག Rumors དང་rumors རེད་འདུག་ནས་ཧོ་ར། ཅིག་ཆགས་ད་ཆགས་རེད་ར། ཡིན་ནའི་དེ་ཁེ་ཁུ་ཅིག་ཆགས་མི་འདུག So འདི་རེད། ངེད་ཀྱི་དེ་business སྒང་ལ་རང་། ད་གནམ་གྲུ་འགྲོ་འགྲོ་འདུག Just. second, please. དུ་བའི་རེད། ང་ད་ཅི་ནོར་ནི་ར། ངེད་ཀྱི་སྦེང་ལོར་ལ། དུ་བའི་ད་གནམ་གྲུ་ག་རེ་མི་དེ་ཚོ། ག་ས་མི་དེ་ཚོ་འདི་ཞིག་ལ་ས་ཡ། དེ་རེད་ཤག་དེ་དུ་བའི་ལ་ལེནཌ་སེབ་ཆགས་སོང་། ཡིན་ནའི་གི་སྟོང་པ་སྟོང་ཡར། མཚན་གྱི་ཆུ་ཚོད་ག་ཚོད་ཤག་10་དང་ཚར་ཚོ་ཞིག་རེད་ཤག་བསམས། སྟོང་པ་སྟོང་རྐྱང་ཞིག་དེ། ཨ་ཡོ། དེ་ཞིག་དེ་ཆ་ཡིན་ཟེར་ད། ངས་ཐེངས་གཅིག་མའི་སོར་སྦེང་ལོར་ལ་ཡོད་དུས་ར། སྦེང་ལོར་ལ་ཡོད་དུས་ངས་འདི་ལབ་དོ་ག་རེ། ཀྱེ་དུ་བའི་གེ་ཀུ་ཆ་མི་འདུག་རོ་ལ་ཡ་ཇ། སྟོང་པ་སྟོང་རྐྱང་རེད་ཤག་ལབ་ཡིན་ཏེ། ང་ཚོ་ཀ་ནེག་ཊིང་ར། ཁོང་གི་ཕ་ལའིཊ་ལ་འགྲོ་དེ་ཡ། Let's see. འོ་ད་ད་ཅི་ངེད་ཀྱི་ག་ས་ཕ་གི་དེ་ལ་སྟོང་པར་འདུག་ལ་ས་དེ་ཡང་མི་མང་དྲགས་འདུག་གོ་ཆི། མི་ཚང་མ་གི་དུ་བའི་དེ་ཉེན་ཁ་འཇུག་པོ་རེད། དུ་བའི་ཞེ་ན་སོ་ལག་ཞིག་མི་འདུག་ད། ཚང་མ་ཡག་དྲགས་ཆགས་འདུག་སྟོང་དེ་རེད་ཁོ་ར། མི་ཁོ་རང་བེ་བེ་ལུག་ལུག་ཞིག་དེ་མཚན་ཆུ་ཚོད་11་12་ཟེར། སེམས་ནས་མི་འདུག་དོ་ཚང་མ། དུ་བའི་ལ་ད་དེ་མི་ཚང་མ་སྣང་བ་སྐྱིད་ཤོས་ཅིག་འགྲོ་དེ་ཤི། སེམས་ཁྲལ་མི་འདུག་ལེ། དུ་བའི་ལ་ལེནཌ། Safe landed. འདི་ནས་ཡང་འགྲོ་དགོས་མ་རེད་ཡང་། ལྟ་དགོས་ར། Okay, let's see. It's here. འདི་ནས་མར་ལྟ་ད་དེ་མི་ག་འདྲ་འགྲོ། སྣང་བ་སྐྱིད་ཤོས་འགྲོ་དེ་ཤི། So you don't have to worry. Yes. Emirates boarding. It's boarding today, boarding right now. Online. Yeah, ནི་བོར་ཌིང་བྱེད་དེ་ཡོད་ད། ནིའུ་ཡོག་ལ། ཡག་པོ་ཞིག་འབྱོར་སྨོན་ལམ་ཡོད། ཚང་མ་ལ་see you. ངས་གཅིག་ལབ་པ། ས་ཡ་ར་མུ་བི་ལས་ཏེ། ས་ཡ་ར་མུ་བི་ལས་འདུག་ལེ། ཨ་ཡ་ཡ། མཱ་སི་གྱོན་པ་ཁ་ཅིག་གྱོན་ལོག་ཨེ། Oh my god. དེ་སྐྱིད་མེད་ཤི་ད། དྲི་མ་ཨིན་འདྲ་བཟོ་འདུག་ཤེས་ནོ་ཤེས་ཀྱི་མགོ་ན་ཡར། འོ་ལེ། ད་རེད་ལེ་ད། བོར་ཌིང་ད་ལྟ་ར་ཆགས་སོང་། ད་ལེན་ཌིང་ཆགས་འགྲོ་འདུག་ནིའུ་ཡོག་དེ། Good morning. ལེན་ཌིང་ཆགས་འགྲོ་འདུག་ད། ཞོགས་ཀས་རེད་ཤག་ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་དེ། དེ་ཚང་མ་ཚོགས་དོ། ཨ་ནི་དེ་ནས་ཡང་ཚང་མ་ཁང་པ་ད་བ་བེ་རེད་ཤག་སོ་སླེབས་ནས་ར་ཨི་མི་གྷི་རེ་ཤན་ལམ་སང་ཚར་སང་སྐར་མ་5་ཡི་འགོར་མ། ད་ཅ་ལག་སྒུག་བསྡད་ཡོད་ད་ལྟ། ཅ་ལག་སྒུག་བསྡད་ཡོད་ཅ་ལག་བསྟན། ད་ཡང་ནིའུ་ཡོག་སླེབས་པ་ད་ར་ག་ཡང་འགོ་ཚུགས་ག་རེ་འགོ་ཚུགས་ལབ་པ་པི་ཤ་ཌོ་ལར་སྤྲད་ཡ་ག་དུས་འགོ་ག་རེ་འགོ་ཚུགས་ལབ་པ་དེ་ནས་འགོ་ཚུགས་ཏེ་ལྕགས་དེ་ཅ་ལག་བླུགས་ས་ལྕགས་དེ་ནས་འགོ་ཚུགས། ཨི་མི་གྷི་རེ་ཤན་ལམ་སང་ཚར། Welcome to New York. Welcome to New York. ད་དེ་ལས་སོ་ད་ཨུ་བར་སྒུག་བསྡད་ཡོད། ཞོགས་ཀས་རེད། ཞོགས་ཀས་ཆུ་ཚོད་9་དང་ག་ཚོད་རེད། ཆུ་ཚོད་10་པ་ཙམ་ཞིག་སླེབས་སོང་། ཡ་ད་མི་མང་དྲགས་ཀྱི་འདུག་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། Now welcome to New York. Welcome to New York. ཊེག་སི་ནང་འགྲོ། ཊེག་སི་ནང་ལ་འགྲོ་བསྡད་ཡོད།